བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་7དང་། ཕྱི་ལོ་2016ལོའི་ཟླ་བ་4པའི་ཚེས་པ་13གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀེ་ར་ལ་ལྷ་ཁང་མེ་སྐྱོན་འོག་རྐྱེན་འདས་སུ་ཕྱིན་པ་རྣམས་ལ་ཐུགས་གསོ་དང་སྦྲགས་ངལ་སེལ་རོགས་སྐྱོབ་ཆེད་ཧིན་སྒོར་འབུམ་10ཞལ་འདེབས་མཛད་འདུག། བོད་ཀྱི་འབྲོག་པའི་གཞོན་སྐྱེས་སློབ་གྲྭ་ཐོན་མཁན་ཚོར་གཞུང་གི་ལས་ཀའི་གོ་སྐབས་མེད་པར་འཚོ་བའི་ཐོག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པ་རེད་འདུག། ད་ནང་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཉིན་རེའི་མི་ཚེའི་ནང་དགེ་མི་དགེའི་སེམས་དང་སེམས་བྱུང་སྐྱེ་ཚུལ་སྐོར་ལ་ངོ་སྤྲོད་ཞུ་རྒྱུ་ཡིན་པས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀེ་ར་ལ་ལྷ་ཁང་མེ་སྐྱོན་འོག་རྐྱེན་འདས་སུ་ཕྱིན་པ་རྣམས་ལ་ཐུགས་གསོ་དང་སྦྲགས། ངལ་སེལ་རོགས་སྐྱོབ་ཆེད་དུ་ཧིན་སྒོར་འབུམ་10ཞལ་འདེབས་མཛད་འདུག། ཉེ་ལམ་གཟའ་ཉི་མའི་ཉིན་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ཀོ་ལམ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ལོ་ངོ་500ཙམ་སོང་བའི་པུ་ཏིང་གལ་ལྷ་མོ་ཁང་དུ་ལོ་འཁོར་ཤོག་སྦག་སྤར་བའི་དུས་སྟོན་སྐབས་སུ་མེ་སྐྱོན་ཚབས་ཆེ་བྱུང་ནས་མཇལ་ཁ་བཅར་མཁན་དང་ལྷ་ཁང་གཡས་གཡོན་ལ་གནས་སྡོད་བྱེད་མཁན་སོགས་མི་མང་པོ་ཞིག་གི་ཚེ་སྲོག་ཤོར་བ་དང་མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་པ་རེད། ༸གོང་ས་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨུ་མན་ཅན་ཌི་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་བ་བརྒྱུད། མེ་སྐྱོན་གོད་ཆག་འདིའི་འོག་རྐྱེན་འདས་སུ་ཕྱིན་པ་རྣམས་ཀྱི་ཤུལ་ལུས་ནང་མི་སྤུན་མཆེད་རྣམས་ལ་སེམས་གསོ་དང་རྨས་སྐྱོན་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན་ཅེས་འཁོད་འདུག། དོན་རྐྱེན་འདིའི་འོག་ད་བར་ཤེས་རྟོགས་བྱུང་བ་ལྟར་ན། མི་གྲངས་113འདས་གྲོངས་སུ་ཕྱིན་པ་དང་མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེ་ཕོག་ནས། སྨན་བཅོས་འགྲོ་མུས་དང་ཁག་ཅིག་གི་ཕུང་པོ་ངོ་ཐག་མ་ཆོད་པ་དང་། ཁག་ཅིག་ད་བར་རྙེད་སོན་མ་བྱུང་བར་ལྷག་པ་བཅས་ཡ་ང་བའི་གནས་སྟངས་འོག་ལྷག་ཡོད་པ་རེད། མུ་མཐུད་༸གོང་ས་མཆོག་གི་གསུང་འཕྲིན་ནང་ད་ལྟའི་ཆར་རྨས་མ་རྣམས་ལ་སྨན་བཅོས་དང་ངལ་སེལ་རོགས་སྐྱོབ་བཅས་ལས་དོན་མཐའ་དག་གང་ལེགས་འགྲོ་བཞིན་ཡོད་པའི་ཡིད་ཆེས་ཡོད་ལ། ངོས་ནས་ཀྱང་ཏཱ་ལའི་བླ་མའི་ཐེབས་རྩ་བརྒྱུད་ཞལ་འདེབས་ཕྲན་བུ་ཞིག་འབུལ་བཞིན་ཡོད་ཅེས་ཐུགས་སྨོན་མཛད་འདུག། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་རྨ་ཆུ་རྫོང་ཁོངས་ཀྱི་འབྲོག་པའི་གཞོན་སྐྱེས་སློབ་མཐར་ཕྱིན་པ་ཚོ་ལ། རྒྱ་ནག་གཞུང་ངོས་ནས་ལས་ཀའི་གོ་སྐབས་མེད་པ་བཟོ་བཞིན་པར་བརྟེན་ཁོང་ཚོའི་འཚོ་བའི་ཐོག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་ཡོད་པ་རེད་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་བཏོན་པ་ལྟར་ན། ཟླ་བ་འདིའི་ཚེས་པ་8ཉིན་མོར། རྨ་ཆུ་རྫོང་ཁོངས་ཀྱི་སློབ་གྲྭ་ཆེ་འབྲིང་ནས་མཐར་ཕྱིན་པའི་སློབ་ཕྲུག་ཁག་ཅིག་གིས། རྫོང་སྲིད་གཞུང་མདུན་དུ་ཞི་བའི་འདུ་འཛོམས་གནང་སྟེ་གཞུང་ལ་ངོ་རྒོལ་ཞུ་འབོད་བྱས་འདུག། ཡིན་ན་ཡང་ས་གནས་སྲིད་གཞུང་གིས་ཉེན་རྟོག་དམག་མི་བཏང་ནས་ཁོང་ཚོ་འཇུ་བཟུང་བཙན་ཁྲིད་བྱས་པ་དང་། བཀག་ཉར་ཁང་དུ་སློབ་ཕྲུག་ཚོར་གཅར་རྡུང་ཡང་བཏང་བ་མ་ཚད་སློབ་ཕྲུག་གི་ནང་མི་ཚོ་ལ་ཡང་། གལ་ཏེ་གནས་ཚུལ་དེ་དང་འབྲེལ་བའི་འདྲ་པར་སོགས་བརྒྱུད་གཏོང་བྱས་ཚེ་ལོ་3ནས་4བར་གྱི་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་རྒྱུ་ཡིན་སྐོར་བཤད་དེ། འཇིགས་སྐུལ་བྱས་ཡོད་པ་རེད་འདུག། ས་གནས་སུ་སྲིད་གཞུང་གི་ལས་བྱེད་པས་ཁུལ་དེའི་བོད་རིགས་སློབ་མཐར་སོན་མཁན་ཚོ་ཤེས་ཚད་འདང་གི་མེད་པར་ཁ་གཡར་ཏེ། ལས་གནས་ནས་ཕྱིར་འབུད་དང་ས་ཆ་གཞན་ནས་ཡོང་བའི་མི་ཁག་ཅིག་ལ། ལྟ་སྒོ་དང་ཐབས་ཇུས་ངན་པ་བརྒྱུད་ལས་གནས་སྤྲད་པ་དང་། དེ་བཞིན་ཡིག་རྒྱུགས་སྐབས་མི་སྣ་བརྗེ་རེས་བྱས་ཏེ་ལས་གནས་ལ་ཞུགས་པ་བཅས་ལ་བརྟེན་ནས་ས་གནས་ཀྱི་སློབ་མ་ཚོའི་ལས་ཀའི་གོ་སྐབས་འཕྲོག་བཞིན་ཡོད་པ་རེད་འདུག། མུ་མཐུད་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་སྤྱིར་བཏང་བོད་མི་རྣམས་ཞི་བའི་འདུ་འཛོམས་ཀྱི་ངོ་རྒོལ་ག་འདྲ་ཞིག་སྤེལ་ཀྱང་། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ནག་ཉེས་གཡོགས་ཏེ་བོད་མིར་དྲག་གནོན་དང་འཇུ་བཟུང་བཙོན་འཇུག་བྱེད་བཞིན་ཡོད་སྟབས། ད་ལན་ཞི་བའི་འདུ་འཛོམས་བྱེད་མཁན་སློབ་མ་ཚོས་འཕྲེད་དར་སྟེང་ཆབ་སྲིད་ལ་རྒྱབ་འགལ་བྱས་མེད་ཅེས་བཀོད་ཡོད་པ་དེས། ཁོང་ཚོས་འདུ་འཛོམས་འདི་ཆབ་སྲིད་དང་འབྲེལ་བ་མེད་པར་ས་གནས་ཡུལ་མིའི་ལས་ཀའི་དཀའ་ངལ་དང་འབྲེལ། གཞུང་ཕྱོགས་ཀྱི་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་ཐད་ལ་ངོ་རྒོལ་ཞུ་འབོད་ཅིག་ཡིན་པ་གསལ་སྟོན་བྱས་ཡོད་པ་དང་། དེ་སྔ་ཡིན་ན་འབྲོག་པའི་ཕྲུ་གུ་སློབ་གྲྭ་ཐོན་མཁན་ཚོ་གཞུང་གི་ལས་ཀ་མ་རག་ཀྱང་། སོ་སོའི་ས་གནས་སུ་ཕྱུགས་སྐྱོང་འབྲོག་ལས་ཀྱི་འཚོ་བ་སྐྱེལ་ཐུབ་ཀྱི་ཡོད་ཀྱང་། ད་ཆ་འབྲོག་པའི་འཚོ་གནས་རྩ་གཏོར་བཏང་ཟིན་སྟབས། སྲིད་གཞུང་གི་ལས་སྒོ་རང་ལ་བརྟེན་གྱི་ཡོད་པས། ད་ལན་སློབ་ཕྲུག་གི་ངོ་རྒོལ་དེ་འབྲོག་པའི་འཚོ་གནས་རྩ་གཏོར་དང་འབྲེལ་བ་ཡོད་པ་གསུངས་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་མིའི་སྤྱི་མཐུན་བསོད་ནམས་གསོག་སྐྱེལ་དང་སྐྱེ་བོའི་སྐུ་ཕྱྭའི་སླད་ཞབས་རིམ་ཁག་ཅིག་སྨིན་སྒྲུབ་ཞུ་དགོས་པའི་གསལ་བསྒྲགས་གནང་འདུག། དེ་ཡང་ཉེ་ཆར་ཕྱི་ཟླ་4པའི་ཚེས་པ་1ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་། བཀའ་ཤག་ཐུན་མོང་ནས་གནས་ཆུང་ཆོས་རྒྱལ་ཆེན་པོ་དང་སྨན་བཙུན་བཀྲ་ཤིས་ཚེ་རིང་མ་གཉིས། དམིགས་བསལ་སྐུ་གསོལ་སྤྱན་འདྲེན་ཞུས་པའི་སྐབས་སུ་བོད་མིའི་སྤྱི་མཐུན་བསོད་ནམས་གསོག་སྐྱེལ་དང་། རྒྱལ་བའི་སྐུ་ཕྱྭའི་སླད་བོད་མི་མི་རེ་ངོ་རེ་ནས་མ་ཎི་ཡིག་དྲུག་གྲངས་འབུམ་ཕྲག་གཉིས་རེ་དང་། བཟང་སྤྱོད་སྨོན་ལམ་གང་མང་འབད་སྒྲུབ་ཞུ་དགོས་པའི་གསལ་བསྒྲགས་གནང་འདུག། དེ་ནས་ད་རིང་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཉིན་རེའི་མི་ཚེ་ནང་དགེ་མི་དགེའི་སེམས་དང་སེམས་བྱུང་སྐྱེ་ཚུལ་སྐོར་ལ། དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། འོ་རེད། ད་འདི་ལ་ཡ་འདི་འདྲའི་འདུག་བ། ད་ང་རང་ཚོ་ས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 ོ་གི་ཅིག་གི་ད་ཉམས་མྱོང་དང་འབྲེལ་བ་ཡིན་ན་ཡང་འགྲིག་གི་ཡོད་རེད། ད་ངས་འདི་འདྲ་དྲན་གྱི་འདུག་ད་ང་ཚོ། ད་ང་ཚོ་འཛམ་བུ་གླིང་འདི་ནང་ལ་ཡ་སྐྱེ་བ་ལེན། འཛམ་བུ་གླིང་འདི་ནང་ལ་ཡ་སྐྱེ་བ་ལེན་ཚར་བའི་གཞུག་གུ་དེ་ལ། དང་པོ་པའི་ཆུང་བྱིས་པའི་སྐབས་ལ། ཨ་ནི་ཕལ་ཆེར་བློ་མང་ཆེ་བ་ལུང་མ་བསྟན་མེད་འགྲོ་བསམ་པ་འདྲ་ཞིག་འདུག་བློ་སེམས་བྱུང་། སེམས་དང་སེམས་བྱུང་གི་བློ་མང་ཆེ་བ་བྱིས་པའི་གནས་སྐབས་ཀྱི་ཨ་ནི་སེམས་དང་སེམས་བྱུང་བློ་མང་ཆེ་བ་ལུང་མ་བསྟན་བྱས། ད་སྐབས་རེ་སྐབས་རེ་པའི་ཨ་མའི་འོ་མ་ལ་ཆགས་པའི་ཆགས་པ་དང་འདྲེས་པའི་སེམས་བྱུང་། ཨ་ནི་རྩེད་མོ་རྩེ་ཡ་ལ་ཆགས་པའི་ཆགས་པ་དང་འདྲེས་པའི་སེམས་བྱུང་། ཨ་ནི་གཅིག་གི་དེ་འདྲའི་གི་ད་ཡོང་སྲིད་པ་རེད། ཨ་ནི་རྩེད་མོ་རྩེ་དུས་འཁྲུག་པ་ཏོག་ཙམ་ཤོར་ཡོད་པ་ཡིན་ན། ཨ་ནི་གཅིག་གི་ཡང་ཁོང་ཁྲོ་ལ་སོགས་པ་དེ་འདྲའི་གི་ཨ་ནི་སེམས་བྱུང་དེ་འདྲའི་ཅིག་བྱིས་པའི་དུས་ལ་ཡོང་གི། ཡིན་ན་ཡང་མང་ཆེ་བ་དེ་མེད་འགྲོ་བསམ་གི་འདུག་ད་དེ་ནས་ད་སྡུག་ག་དེ་ག་རེ་ཡོད་རེད་ལབ་ན། ད་བྱིས་པ་ནས་ད་གཅིག་གི་སློབ་གྲྭ་འགྲོ་ཡ་ལོ་བཞི་ལྔ་དྲུག་ནས་སློབ་གྲྭ་འགྲོ་ཡ་འགོ་བཙུགས། སློབ་གྲྭ་འགྲོ་ནས་སློབ་སྦྱོང་བྱས་ནས་སློབ་གྲྭ་མ་ཐོན་གྱི་བར་དུ་དེ་ལ་ཡང་ཕལ་ཆེར་མང་ཆེ་བ་སློབ་སྦྱོང་སྒང་ལ་ཤུགས་འགྲོ་གི་ཡོད་ཙང་ཕལ་ཆེར་ལུང་མ་བསྟན་མེད་འགྲོ་བསམ་གྱི་འདུག་ཨ་ནི་རྩེད་མོ་རྩེ་ཡ་དང་དེ་འདྲའི་དང་ཨ་ནི་ཟ་ཡ་བཏུང་ཡ་ལ་ཆགས་པའི་ཆགས་པ་ཕྲན་བུ་ཡོད་རེད། དེ་གིས་མི་དགེ་བའི་སེམས་བྱུང་། དེ་ནས་ཅིག་མཚམས་མཚམས་འཁྲུག་པ་ཤོར་ཡ་འདྲ་བོ་ཁ་འཛིང་ཤོར་ཡ་འདྲ་བོ་དེ་འདྲའི་ཨ་ནི་ཅིག་གི་ཕྲག་དོག་འགྲན་སེམས་འདྲ་བོ་དེ་འདྲའི་སྐྱེ་ཡ་ཡོད་རེད། སློབ་སྦྱོང་གི་འགྲན་བསྡུར་གྱི་ཐོག་ནས་ཡང་རྩེད་མོ་དེ་འདྲའི་རྩེ་བའི་སྐབས་ལ་ཡིན་ན་ཡང་ད་ཅིག་ང་རང་ཚོ་ཡིན་པ་ཡིན་ན་ད་ཅིག་ཁྱིམ་ཚང་གི་ཞེན་ཁོག་དང་སློབ་གྲྭ་ཞེན་ཁོག་དེ་འདྲའི་ཐོག་ནས་ཡང་ཅིག་ཕུཊ་བོལ་དེ་འདྲའི་རྩེ་དུས་ཙམ་པ་དེ་ནས་བས་སོ་སོའི་ཕྱོགས་དེ་ལ་སྐད་ཞེ་པོ་ཅིག་བཀྱགས་ནས་བས་ཅིག་བྱས། ཨ་ནི་སློབ་གྲྭ་གཞན་དག་ནས་ཡིན་ན་ཡང་ཏོག་ཙམ་འདྲ་བོ་དེ་འདྲ་ཡོད་རེད་བ། ད་དེ་འདྲ་ཡོད་ཀྱི་རེད། ད་སྡུག་ཤོས་ག་རེ་ཡོད་རེད་ལབ་ན། འོ་ད་སྤུ་གུ་འཚར་ལོངས་དེ་ཡར་བྱས། དེང་རབས་ཀྱི་སློབ་སྦྱོང་ཡང་གང་འཚམ་བྱས་ནས་བསམ་བློ་དགའ་རབ་བཏང་ཐུབ་ཡ་ཅིག་ཆགས་ཡོང་དུས། ལོ་16་17་འདྲ་བ་ཅིག་ནས་སྤྱིར་བཏང་གཟུགས་པོ་ཁོ་རང་གི་རྐྱེན་བྱས་ནས་ཆགས་པ་འཕེལ་གྱི་ཡོད་ས་རེད་ལ། གཟུགས་པོ་ལ་ཤུགས་དེ་འདྲ་སླེབས་ཡོང་དུས་ཙམ་པ་ད་ལྟ་ཨ་བསམ་པ་ཅིག་གིས་དེ་ནས་བས་འཁྲུག་པ་རྒྱག་དགོས་བྱུང་ན་རྒྱག་ཡ་གི་བསམ་བློ་བློ་སྟོབས་འདྲ་བོ་སླེབས་ཀྱི་ཡོད་ས་རེད། གང་ལྟར་ལུས་ཀྱི་གནས་སྟངས་ཀྱི་རྐྱེན་པས་ཆགས་སྡང་གི་བློ་ཆགས་སྡང་ཤུགས་ཆེ་རུ་འགྲོ་ཡ་གཅིག་ད་འདི་སྒང་ལ་ཡ་ནི་བསམ་བློ་བཏང་ཡ་ནུས་པ་དེ་དགའ་རབ་སླེབས་ཚར་བ། དེ་ནི་ཆགས་པ་སྐྱེ་ཡ་གི་ཡུལ་ཡིན་པ་ཡིན་ན་མང་ང་འཕྲད་ཡ་དང་དེ་ལ་བསམ་བློ་བཏང་བའི་ཐོག་ནས་ཆགས་པ་ཤུགས་ཆེ་རུ་བཏང་ཡ། ཞེ་སྡང་སྐྱེ་ཡ་གི་རྐྱེན་ཅིག་འཕྲད་ཡ་ཡིན་ན་མང་ང་ཡོད་རེད་ལ། དེ་ལ་ཞེ་སྡང་ཅིག་སྐྱེ་སྟངས་ཡིན་ན་ཡང་བསམ་བློ་བཏང་ནས་ཅིག་སྐྱེ་ཡོང་དུས་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་ཡ། དེ་འདྲས་བྱས་ནས་གང་ལྟར་ལོ་15། 16་17། 18་འདི་འདྲའི་ཅིག་ནས་རྒས་ཤིང་འཁོགས་པ་ཨ་ནི་ཆགས་ཡ་གི་བར་དུ་དེ་ལ། ཨ་ནི་དངོས་གནས་དྲང་གནས་ད་གིན་ཞུས་པའི་སེམས་བྱུང་གི་ནང་ནས་ཕལ་ཆེར་ཕལ་ཆེར་ད་མི་དགེ་བའི་སེམས་བྱུང་དེ་དགའ་རབ་ཤུགས་ཆེན་པོ་ཡོད་པ་འདྲ་བསམ་པ་འདྲ་ཅིག་ད་མི་དགེ་བའི་སེམས་བྱུང་ཨ་ནི་ཅིག་དཔེར་ན་འདོད་ཆགས་དང་འདྲེས་པའི་མང་བ་དེ་ཤུགས་ཆེ་བ་འདྲ་བོ་དེ་འདོད་ཆགས་དང་འདྲེས་པའི་སེམས་བྱུང་དེ་ཚོ་ཤུགས་ཆེ་བ་ཅིག་སླེབས་ཀྱི་ཡོད་ས་རེད། ད་སྐབས་རེ་སྐབས་རེ་བས་ཨ་ནི་ཅིག་གིས་ད་ཅིག་ཞེ་སྡང་དང་འདྲེས་པའི་སེམས་བྱུང་། ད་གཏི་མུག་དེ་ཚོ་ད་ཁོ་ག་དུས་ཡིན་ནའི་ད་ཡོད་བསྡད་ཡ་ཅིག་རེད་བ། འོ་ད་དེ་འདྲ་ཡིན་པ་འདྲ། ད་དེ་ནས་རྒས་ཤིང་འཁོགས་པ་ཆགས་ཡོང་དུས་ཙམ་པ་ད་ལུས་ཀྱི་སྟོབས་དང་དེ་ཚོ་དགའ་རབ་མར་ཅིག་ཞི། ད་ཞེ་པོ་ཞེ་པོ་བྱེད་ཡ་གི་བསམ་བློ་ཡང་མེད་པ་བྱས། ཨ་ནི་མི་ཚེ་ནང་ལ་ཡ་ཅིག་གི་ད་ཅིག་གི་སོ་སོ་བྱེད་སྒོ་རྣམ་གསུམ་དགའ་རབ་བྱས་ཚར་བ་བྱས། དེ་ཡིན་དུས་སེམས་ཀྱི་ཐོག་ནས་ཡང་ཅིག་འདྲ་མི་འདྲ་བྱས་དེ་ཚོ་ཉུང་རུ་ཞེ་པོ་ཅིག་ཕར་འགྲོ་གི་ཡོད་ས་རེད། སེམས་ཡང་ཏོག་ཙམ་ཅིག་ཕྲ་རུ་འགྲོ་གི་ཡོད་ས་རེད། འདུག་སེ་བྱས། ལྷག་པར་དུ་རྒས་ཤིང་འཁོགས་རུ་འགྲོ་དུས་ཨ་ནི་ཅིག་ཟ་ཡ་འཐུང་ཡ་འདྲ་བོ་ཉལ་ཡ་འདྲ་བོ་ཅིག་ཊི་ཝི་ལྟ་ཡ་འདྲ་བོ་དེ་འདྲའི་དེ་མ་གཏོགས་ཞེ་པོ་འཁོར་ཡ་མི་འདུག་བ། ཨ་ནི་གང་འཚམ་གཞུག་གུ་དེ་ལ་ཡ། ད་འདི་ཡང་ཕ་གི་ནུབ་ནས་ཨ་ནི་ཅིག་གི་དྲན་པ་མེད་བསྡད་མཁན་འདྲ་བོ་གསལ་ཆ་མེད་བསྡད་མཁན་འདྲ་བོ་དེ་འདྲའི་ཅིག་ཨ་ནི་ཟེར་ཟེར་ཅིག་ངང་ལ་དེ་འདྲའི་ཅིག་འདུག་གི་འདུག་བ། ད་དེ་འདྲའི་སྐབས་སུ་དཔེ་ཤེས་པ་མང་ཆེ་བ་ལུང་མ་བསྟན་ལ་སླེབས་ཀྱི་མེད་འགྲོ་བསམ་གོ་འདྲ་བོ་ཅིག་དེ་འདྲ་འདུག་ད་འདི་ཡིན་པ་ཡིན་ཙང་གནད་འགག་དེ་ག་པར་ཐུག་གི་འདུག་ལབ་པ་ཡིན་ན། འོ་ད་ལོ་16 17་འདི་འདྲས་ཅིག་ནས་ཨ་ནི་ལོ་60 70་གི་བར་དུ་དེ་ལ། ད་ང་ཚོའི་བསམ་བློ་དེ་ལ་ཡ་ད་དགེ་བའི་བསམ་པ་ག་རེ་རེད། མི་དགེ་བའི་བསམ་པ་ག་རེ་རེད། ལུང་མ་བསྟན་གྱི་བསམ་པ་ག་རེ་རེད། འདི་ཞིབ་འཇུག་བྱས་ནས་དབྱེ་འབྱེད་ཐུབ་པ་བྱེད་ཡ་དང་ཨ་ནི་སྤང་བླང་བྱེད་ཡ་དེ་གལ་ཆེན་པོ་ཡོད། དེ་འདྲས་ཡིན་པ་ཡིན་ཙང་ད་དང་པོ་ཉིད་ལ་དགེ་བ་ཟེར་ན་ག་རེ་རེད་ལབ་པ་ཡིན་ན། ད་ནམ་རྒྱུན་མཚན་ཉིད་དཔེ་ཆའི་གཞུང་ནང་ལ་ཨ་ནི་ལུང་དུ་བསྟན་པ་གང་ཞིག་རང་འབྲས་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ་དགེ་བའི་མཚན་ཉིད་གསུངས་པ་རེད། ད་དོན་དག་སྒང་ནས་ཁྱབ་མཐའ་སྐད་ཆ་མ་ཤོད་བཤད་པ་ཡིན་ན། འབྲས་བུ་བདེ་སྐྱིད་སྤྲད་མཁན་ཅིག་གི་བསམ་བློ་དེ་ལ་དགེ་བའི་བློ་བྱས། དེ་ལ་ཡ་འབྲས་བུ་བདེ་སྐྱིད་སྦྱིན་མཁན་གྱི་ཆ་ནས་བཞག་པའི་སེམས་དེ་ལ་དགེ་བའི་སེམས། འབྲས་བུ་བདེ་སྐྱིད་སྦྱིན་པའི་ཆ་ནས་བཞག་པའི་སེམས་བྱུང་དེ་ལ་དགེ་བའི་སེམས་བྱུང་། ད་ག་རང་བྱས་ནས་དེའི་མི་མཐུན་ཕྱོགས། འབྲས་བུ་སྡུག་བསྔལ་སྐྱེད་པའི་ཆ་ནས་བཞག་པའི་བློ་དེ་ལ་མི་དགེ་བའི་བློ། ད་དེ་ལ་གཉིས་བཞག་འབྲས་བུ་སྡུག་བསྔལ་སྐྱེད་པའི་ཆ་ནས་བཞག་པའི་གཙོ་སེམས་དེ་ལ་དགེ་བའི་གཙོ་སེམས། འབྲས་བུ་སྡུག་བསྔལ་སྐྱེད་པའི་ཆ་ནས་བཞག་པའི་སེམས་བྱུང་དེ་ལ་དགེ་བའི་སེམས་བྱུང་། ག་ས་མི་དགེ་བའི་སེམས་བྱུང་། ཁ་ས་འབྲས་བུ་སྡུག་བསྔལ་སྐྱེད་པའི་ཆ་ནས་བཞག་པའི་སེམས་བྱུང་དེ་ལ་མི་དགེ་བའི་སེམས་བྱུང་། ད་འདི་དབྱེ་བ་ཕྱེ་སོང་བ། ད་འབྲས་བུ་བདེ་བ་དང་སྡུག་བསྔལ་གང་ཡང་མ་ཡིན་པ། བར་མ་སྐྱེད་པའི་ཆ་ནས་བཞག་པའི་བློ་ཅིག་ཡོད་རེད་བ། དེ་ལ་ལུང་མ་བསྟན་གྱི་བློ་བྱས། འབྲས་བུ་དགེ་མི་དགེ་གང་ཡང་མ་ཡིན་པའི་བར་མ་སྐྱེད་པའི་ཆ་ནས་བཞག་པའི་ཨ་ནི་གཙོ་སེམས་དེ་ལ་ཨ་ནི་ལུང་མ་བསྟན་གྱི་གཙོ་སེམས། སེམས་བྱུང་དེ་ལ་ལུང་མ་བསྟན་གྱི་སེམས་བྱུང་། འདུག་བྱས་ནས། དང་པོ་གཉིས་ལ་དབྱེ་བ་ག་རེ་ཕྱེ་བ་རེད་ལབ་ན། དགེ་བའི་བློ། མི་དགེ་བའི་བློ། ལུང་མ་བསྟན་གྱི་བློ་བྱས། ཨ་ནི་དེ་ལ་ནང་གསེས་དགེ་བའི་སེམས་སེམས་བྱུང་། མི་དགེ་བའི་སེམས་སེམས་བྱུང་། ལུང་མ་བསྟན་གྱི་སེམས་སེམས་བྱུང་། འདུག་བྱས་ནས་ཨ་ནི་དབྱེ་བ་ཕྱེ་རྒྱུ་ཡིན་པ་རེད། ད་དེ་ནས་གནད་འགག་དེ་ག་རེ་རེད་ལབ་པ་ཡིན་ན། དགེ་བའི་སེམས་སེམས་བྱུང་དང་མི་དགེ་བའི་སེམས་སེམས་བྱུང་ཟེར་དེ་དེ་འདྲའི་གཅིག་ལ་ཟེར་གྱི་ཡོད་ན། འོ་ན་དེ་ག་འདྲ་ཟེར་སྐྱེ་གི་རེད་ལབ་ན། ད་དེ་ལ་མང་པོ་ཡོད་རེད། གཅིག་ག་རེ་ཡོད་རེད་ལབ་ན། སྐྱེ་བ་སྔ་མ་ནས་ཨ་ནི་དགེ་བའི་སེམས་ལ་གོམས་འདྲིས་ཡོད་མཁན་དེ་ཚོ། ཆུང་དུས་ནས་བག་ཆགས་བཟང་པོའི་ཐོག་ནས་གཅིག་སེམས་ཅན་གཞན་ལ་སྙིང་རྗེ་སྐྱེ་ཡ། བྱམས་པ་སྐྱེ་ཡ། གཅིག་བཟོད་པའི་བློ་སྐྱེ་ཡ། རང་གི་ངང་གིས་སླེབས་ཡ་ཅིག་ཡོད་རེད། སྐྱེས་སྟོབས་ཀྱིས། རེད་བ། ད་འགའ་ཤས་ག་རེ་ཡོད་རེད། སྐྱེ་བ་མཇུག་མ། སྐྱེ་བ་སྔ་མ་དེ་ལ་མི་དགེ་བའི་སེམས་དང་སེམས་བྱུང་ལ་གོམས་ནས་སྐྱེ་ཡོང་དུས་ནས་དཔེ་མི་དཔེ་རྩུབ་པོ། ཁོང་ཁྲོ་ཚ་བོ། དེ་འདྲས་ཀྱི་དཔེ་མ་རབས་ཚ་བོ། དེ་འདྲས་ཀྱི་བསམ་པ་དེ་འདྲས་སླེབས་ཡོད། ད་དེ་ཚོ་ག་རེ། སྐྱེས་སྟོབས་དང་འབྲེལ། སྐྱེ་བ་སྔ་མའི་བག་ཆགས་དང་འབྲེལ་ནས་དགེ་བའི་སེམས་སེམས་བྱུང་། མི་དགེ་བའི་སེམས་སེམས་བྱུང་སླེབས་སྟངས་དེ་དེ་འདྲ་བྱས། ད་གཅིག་ག་རེ་ཡོད་རེད་ལབ་ན། ཚེ་ད་ག་རང་ལ་ཨ་ནི་ཅིག་དགེ་རྒན་ཡག་པོ། ཕ་མ་བཟང་པོ། ད་དང་པོ་དེ་ཕ་མ་བཟང་པོ། དེ་ནས་དགེ་རྒན་བཟང་པོ། དེ་ནས་སྟོན་པ་བཟང་པོ། དེས་གསུངས་བཞག་པའི་ཆོས་གསུང་རབ་ཀྱི་ད་ཅིག་གི་དེ་ཡོད་རེད་བ། ཤེས་ཡོན་བཟང་པོ། ཨ་ནི་ཅིག་ལྷག་པར་དུ་ཆོས་དང་འབྲེལ་བའི་ཅིག་གི་དེ་འདྲའི་བའི་ད་གང་ལྟར་ཕ་མ་དང་དགེ་རྒན་དང་སྟོན་པ་ཡང་དག་པ་དང་ཆོས་ཡང་དག་པ་འཕྲད་ནས། དེ་འདྲའི་ལ་ཡ་ཐོས་བསམ་བྱས་པའི་ཐོག་ནས་ཨ་ནི་རང་གི་སེམས་ལ་ཡ་ད་དགེ་བ་དང་མི་དགེ་བ་ལུང་མ་བསྟན་གསུམ་གྱི་དབྱེ་བ་བྱས་ནས། ཨ་ནི་དགེ་བའི་བྱ་བ་དང་དགེ་བའི་གི་རིགས་ལ་ཡ་ཨ་ནི་བསམ་བློ་མར་བཏང་ནས། ད་གང་ལྟར་ད་གིན་ཞུ་བ་ནང་བཞིན་གྱི་སེམས་བྱུང་དགེ་བའི་རིགས་ཡོད་རེད་བ། འོ་ད་དེ་ཚོ་གྲས་དེ་ཨ་ནི་དཔེ་དང་ལེན་བྱས་ནས་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་ཡར་སྤེལ། དེ་འདྲ་ཅིག་གི་ཐོག་ནས་དགེ་བའི་སེམས་ཀྱི་ནུས་པ་ཤུགས་ཆེ་རུ་བཏང་ཡ། མི་དགེ་བའི་སེམས་དེ་ཚོ་ག་རེ་ཡིན་མིན་ཆ་ཚང་ཧ་གོ་ཚར་བ། དེ་གས་དེ་ཨ་ནི་རྒྱུ་དང་རྐྱེན་ག་རེ་ལ་བརྟེན་ནས་སྐྱེ་གི་འདུག་དེ་འདྲའི་རྒྱུ་རྐྱེན་དེ་བཀག་ཐབས་བྱས་ནས་མེད་པ་བཟོ་ཡ་འདུག་བྱས། ད་ལུང་མ་བསྟན་གྱི་སེམས་བྱུང་དེ་ད་ཁོ་དགེ་མི་དགེ་གང་ཡང་མ་ཡིན་བླང་དོར་བཏང་སྙོམས་སུ་བཞག་ན་ཞེ་དྲག་ཁྱད་ག་ཡོད་མ་རེད། ད་གལ་ཆེ་ཤོས་དེ་ལ་མི་ཚེ་ཕུད་པའི་ཁ་ཐུག་དེ་ལ་དགེ་སེམས་དེ་རྒྱུ་དང་རྐྱེན་ག་རེ་ལ་བརྟེན་ནས་སྐྱེ་གི་འདུག་པས་རང་གིས་ཞིབ་འཇུག་བྱས་ནས། རྒྱུ་རྐྱེན་དེ་འགྲུབ་པར་བྱས་པའི་ཐོག་ནས་དགེ་སེམས་སྐྱེད་པར་བྱེད་ཡ་དང་། མི་དགེ་བའི་སེམས་དེ་རྒྱུ་དང་རྐྱེན་ག་རེ་ལ་བརྟེན་ནས་ཡོང་གི་འདུག་པས་ཞིབ་འཇུག་བྱས་ནས། ཨ་ནི་རྒྱུ་རྐྱེན་གང་ལ་བརྟེན་ནས་ཡོང་ཡག་གི་ཨ་ནི་མི་དགེ་བའི་སེམས་ཡོང་ཡག་གི་རྒྱུ་རྐྱེན་དེ་ཨ་ནི་ཐག་རིང་པོ་བཞག་ཡ་དང་། དེ་དང་ཁ་བྲལ་ཐབས་བྱེད་ཡ་དང་། དེ་བྱས། ད་གལ་ཆེ་ཤོས་དེ་སོ་སོའི་སེམས་ནང་ལོགས་ལ། ཨ་ནི་དགེ་བའི་སེམས་དང་མི་དགེ་བའི་སེམས་ཅིག་སྐྱེས་ཚར་བ། ད་དེ་སྐྱེས་ཚར་བ་དེ་གས་དེ་ལ་ཨ་ནི་གཞི་ནས་བླང་དོར་ཨ་ནི་ཅིག་གི་སྤང་བླང་གི་ཉམས་བྱེད་དགོས་དེ་རེད། དེ་འདྲ་ཡིན་ཙང་མི་དགེ་བའི་སེམས་སེམས་བྱུང་རྣམས་སྤང་ཡ་དང་། དགེ་བའི་སེམས་སེམས་བྱུང་རྣམས་ཨ་ནི་ཅིག་སྐྱེས་ནས་གོང་ནས་གོང་དུ་ཡར་སྤེལ་ཡ། འོ་ད་དེ་འདྲའི་གི་ཨ་ནི་ད་དགོངས་པ་བཞེས་དགོས་ཀྱི་ཡོད་ས་རེད་བསམ་པ་འདྲ་བོ་ཞིག་འདུག་ད་ག་རེ་གལ་ཆེན་པོ་རེད་ལབ་ན། ད་གིན་ཞུས་པ་ནང་བཞིན། ང་ཚོ་མི་ཚེ་འདི་སེམས་གཅིག་དང་མཉམ་དུ་བྱས་ནས་མི་ཚེ་སྤེལ་དགོས་རེད་བ། སེམས་ཕར་བཞག་གཟུགས་པོ་ཚུར་བཞག་ནས་མི་ཚེ་སྤེལ་ཡ་མེད་རེད་བ། ད་སེམས་དང་མཉམ་དུ་མི་ཚེ་སྤེལ་ཡོང་དུས་སེམས་ཀྱི་ནང་ལ་རྙོག་དྲ་བཟོ་མཁན་རིགས་གཅིག་དང་། སྐྱིད་པོ་བཟོ་མཁན་རིགས་གཅིག་གཉིས་ཡོད་རེད་བ། ད་དེ་ང་ཚོ་གི་སློབ་སྦྱོང་མཐིལ་ཕྱིན་པ་བྱས་ནས་རྙོག་དྲ་བཟོ་མཁན་གྱི་ད་སེམས་སེམས་བྱུང་དེ་ཚོ་ག་རེ་ཡིན་པ། ག་འདྲས་སྐྱེ་གི་ཡོད་པ་ཞིབ་འཇུག་བྱེད་ཡ་དང་། སྐྱིད་པོ་བཟོ་མཁན་གྱི་སེམས་སེམས་བྱུང་དེ་ག་རེ་ཡིན་པ་ག་འདྲས་སྐྱེ་གི་ཡོད་པ་ཞིབ་འཇུག་བྱེད་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས། ལས་དང་པོ་བ་གཅིག་གི་ངོས་ནས་དགེ་སེམས་སྐྱེ་ཡ་གི་རྒྱུ་དང་རྐྱེན་དེ་ཚོ་ཨ་ནི་ཐག་ཉེ་པོ་བཟོ་ཡ་དེ་དང་དེ་བྱས། ཨ་ནི་དེ་ལ་གོམས་འདྲིས་བྱེད་ཡ། མི་དགེ་བའི་སེམས་སྐྱེ་ཡའི་རྒྱུ་རྐྱེན་དང་ཐག་རིང་པོ་བྱས་དེ་ཕར་མེད་པ་བཟོ་ཐབས་བྱེད་ཡ་དེ་བྱུང་བ་ཡིན་ན་ད་གཙོ་བོ་ད་དེ་རེད་བསམ་གྱི་འདུག། འདིའི་མཚམས་ནས་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲེ་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཇའི་གློག་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་3་པའི་ཚེས་8་དང་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ལག་སྟེ་སྤྱི་ཟླ་4་པའི་ཚེས་14་ཡིན་ཅིང་། དེ་ཉིན་འབྱུང་འཕྲོད་ཆུ་རླུང་དང་རླུང་གཉིས་ཡིན་པའི་ཚེས་ཆ་འབྲིང་། གཞན་ཡང་ ཉིན་རྒྱབ་ཆུ་ཚོད་2་དང་སྐར་མ་12་རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ལྷ་ཁང་རྟེན་བཞེངས་པ་དང་གསོན་གཤིན་གང་གི་ཆེད་དུ་དགེ་རྩ་དང་སྟོན་མོ་བྱེད་ཡག་གོ་གནས་འཕར་བའི་དགའ་སྟོན་བྱེད་པ། ཁྱིམ་གསར་འཛིན་པ། རླུང་རྟ་དང་དར་ལྕོག་བཙུགས་པ། གྱོན་གོས་གསར་བཟོ་བྱེད་པར་བཟང་། འོན་ཀྱང་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་རྒྱུར་ངན་པ་ཡིན་ཅིང་བསྲེག་ཚིག་ཀྱང་འཁྱེར་བཞིན་འདུག་པས་སྨན་པས་གཏར་སྲེག་བྱེད་རྒྱུར་ཐུགས་སྣང་དགོས་པ་ཡིན། ལྷག་པར་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ངན་པ་སྲིད། དེ་ཉིན་ངེས་པར་དུ་གཏར་སྲེག་བྱེད་དགོས་ཚེ། བསྲེག་ཚིག་གི་ཉེས་པ་ཟློག་ཐབས་སུ། མར་དཀར་པོས་གསུར་བཏང་ཞིང་དར་ལྗང་གུའང་སྔོན་པོ་འཕྱར་བས་ཐུབ་པར་བཤད། དེ་བཞིན་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་རྒྱུར་ངན་པ་དང་དེ་ཉིན་རྐུན་ཇག་དང་བོར་བརླག་འོང་ངོ་ཡོད། ངན་འབྲས་ཟློག་ཐབས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཉེས་པ་སྲུང་ཐུབ་པ་ཡིན། ཐུགས་རྗེ་ཆེ།